དེ་ནི་སངས་རྒྱས་མཉན་པའི་ཁང་པ་ཞིག་ཟེར་ད་སུ་གཅིག་ལ་བསྟན་ཡ་ཡོད་མ་རེད། བསྟན་ཡ་ཡོད་ན་ངས་གསེར་འདའ་ཀ་ས་ཞིག་ཕུལ་གོ། ཨོ་ཐུགས་ཟེར་རེད། མེད་ལ་ང་རྩ་བ་ནས་མེད། འབྲུག་ལ་འགྲོ་བ་ཡིན་ན་ང་རང་སྤུན་ཀྱག་དེ་ཚོ་ཡོད་རེད། དེ་ཚོ་ནང་ལ་བསྡད། དེ་ནི་པ་ཕ་ཨ་མའི་ཁང་པ་ཞིག་རེད། དེ་ནང་ལ་བསྡད། སྤ་གྲོ་སྟག་ཚང་གི་འདབས་དེ་ན་བསྡད། དེ་ནི་ཕར་ཚུར་ངོ་ཤེས་པ་དེ་ཚོ་ནང་ལ་བསྡད་དེ་ཕར་ཚུར་འགྲོ་ཁོ་ཚོའི་ནང་ལ་བསྡད་པ་མ་གཏོགས་ང་ཕ་གི་ཁང་པ་ཡང་མེད། ཁང་པ་སྤྲད་དགོས་ཟེར་མཁན་བྱུང་ལ། དགོན་པ་སྤྲད་སོང་། དགོན་པ་སྤྲད་སོང་། དགོན་པ་ཡོད་ཟེར། དགོན་པ་རྙིང་པ་དེ་འདྲ་ཧ་ཅང་གི་དགོན་པ་རྙིང་པ་རེད། ལོ་རྒྱུས་ནང་ལ་ཡོད་བསྡད་པའི་དགོན་པ་ངས་ལེན་མེད་ལ། ས་ཆ་ལེན་མེད། དེ་ག་རེ་ཟེར་ན་དེ་རྩོད་པ་གི་རྒྱུ་རེད་ལ། རྙོག་དྲ་གི་རྒྱུ་རེད། མ་འོངས་པ་ལ་འཛིན་སྐྱོང་ནི་བྱེད་ཐུབ་ཀྱི་མ་རེད། ཆོས་ཀྱི་བྱ་བ་ནི་བྱེད་ཐུབ་ཀྱི་མ་རེད། ད་དེ་ནང་ལ་ཅིག་བསྡད་དགོས་རེད། བསྡད་མཁན་དེ་ནི་ཡང་དེ་ལ་ཆགས་སྡང་སྤེལ་ཡ་ལ་ནི་རྙོག་དྲ་མང་པོ་བྱེད་དུས་ཙམ་པ་ལ་ང་ཚོ་སོ་སོའི་ཚེ་ཕྱི་མ་ལ་བསམ་བློ་བཏང་ནས་ཆོས་ཀྱི་ཨེ་ཐོན་ལྟ་བ་རེད། དེ་ནི་ཆོས་ལ་ཁག་ཡོད་ཅེ་ནི་ཕྱི་མ་ཡར་འགྲོ་ཡ་མེད་པ་ལ་མར་འགྲོ་ཡ་གི་ཆ་རྐྱེན་ཆགས་སོང་བ་ཡིན་ན་འགྲིག་གི་མི་འདུག་ག་འོ་དེ་འདྲ་ཡིན་དུས་ང་དེ་བདག་པོ་རྒྱག་གི་མེད་ལ། ས་ག་བར་འགྲོ་བ་ཡིན་ན་ཡང་སོ་སོའི་ཞེན་ཆགས་མེད། ཡིན་ན་སོ་སོའི་ཁང་པ་ཆགས་བསྡད་ཀྱི་འདུག་བ། རེད་འདུག་བ། དེ་ནི་མོ་ཊ་ནི་དགོས་ཡ་མི་འདུག་འཛམ་བུ་གླིང་ཆ་ཚང་མོ་ཊ་དེ་ང་རང་མོ་ཊ་ཆགས་བསྡད་ཡོད་རེད། རེད་འདུག་བ་ལ། དེ་རེད་བ། ཁོ་ག་བ་ར། སོ་སོའི་མོ་ཊ་རེད། ཡིན་ན་ད་རུང་བདག་འཛིན་མེད་ཡག་པོ་འདུག་བ། ཁོ་ལམ་ཁ་ལ་སྐྱོན་ཤོར་ན་དེ་གཡུག་རྒྱུག་རེད། གཞན་པ་ཅིག་ནང་འཛུལ་རྒྱུག་རེད་ན་དེ་འགྲིག་གི་འདུག་བ། འོ་ཐུགས་སུ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་མང་པོ་ཞུ་མ་དགོས་པ་ཅིག་དེ་འདྲ་ཡིན་དུས་ཅིག་ད་ལྟ་དེ་ཞུ་ས་དེ་སྒང་ལ་འཛིན་སྐྱོང་གནང་མཁན་དེ་ཚོ་འགྲིག་གི་ཞེ་དྲག་གལ་ཆེན་པོ་རེད། དེ་ནས་ཧ་ཅང་གི་ཡང་བཀའ་བཀྱོན་བཏང་ཡག་ལ་སོགས་པ་དང་དེ་འདྲ་གི་དྲག་ཆེ་ན་ཡང་ཡག་པོ་མི་འདུག་བ། འོ་དེ་མེད་པ་བྱེད། བཀའ་བཀྱོན་བཏང་ཡག་གི་དུས་ཚོད་རྫོགས་པ་རེད་གོ། ད་དེ་ཞེ་དྲག་ཡོད་མ་རེད། བཀའ་བཀྱོན་བཏང་ཡག་དེ་དུས་ཚོད་དེ་རྫོགས་པ་རེད། ད་ཏོག་ཙམ་སློབ་སྟོན་དང་སློབ་གསོ་དེ་བྱེད་དགོས་ཀྱི་རེད་བ། ཡིན་ན་ཡང་དྲག་པོའི་ཐོག་ནས་བཀའ་བཀྱོན་བཏང་ཡག་ལ་སོགས་པ་དང་ཅིག་འདུལ་སྦྱོང་བྱེད་ཡག་དེ་ཚོ་འདྲ་དེ་གི་ཕན་ཐོགས་ཀྱི་མ་རེད། དེ་ཕན་ཐོགས་ཀྱི་མ་རེད། ད་གཙོ་ཆེ་ཤོས་ག་རེ་ཟེར་ན་ང་ཚོ་བཅོམ་ལྡན་འདས་ཀྱི་སྐུ་ཡི་འཕྲིན་ལས། གསུང་གི་འཕྲིན་ལས། ཐུགས་ཀྱི་འཕྲིན་ལས་གསུམ་ཡོད་རེད། དེ་ནང་ནས་གསུང་གི་འཕྲིན་ལས་འདི་ད་འཕྲིན་ལས་ནང་ནས་འཕྲིན་ལས་ཟབ་ཤོས་དེ་དེ་ཆགས་ཀྱི་འདུག་བ། གསུང་གི་འཕྲིན་ལས་ཟབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་ཆོས་གསུང་བ་དེ་ཚོ་ཐམས་ཅད་དངོས་དང་བརྒྱུད་ནས་ད་ནི་ཅིག་ག་ཟེར་བ་རེད། ད་ལྟ་འདི་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་གི་ཀུན་ཉོན་དང་རྣམ་བྱང་གི་སྤང་བླང་གི་གནད་འགག་ཤེས་ཐུབ་ཡ། དེ་ལ་བརྟེན་ནས་དེ་ཡི་འབྲས་བུ་འདི་ནི་གཅིག་གི་ཐོབ་པར་བྱ་བ་དང་སྤང་བར་བྱ་བའི་གི་ཚུལ་དེ་ཚོ་འབྲེལ་ཏེ་རྒྱུ་འབྲས་ཀྱི་འབྲེལ་བ་ངེས་པ་དེ་ཚོ་ཚང་མ་དེ་ཉམས་ལེན་ནང་ལ་འགྲོ་གི་ཡོད་པ་ཡིན་དུས་དེ་འདྲའི་ཉམས་ལེན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་འཕྲིན་ལས་རེད། རེད་བ་ཡ། དེ་འདྲ་ཡིན་དུས་ང་ཚོ་དེ་འདྲ་བྱས། དེ་ནི་ཡང་ནི་མ་སྟངས་འཛིན་གནང་མཁན་ཐམས་ཅད་ཀྱི་ག་ཚོད་ཡིན་ན་ཞི་བ་བྱམས་པ་དེ་རེད་དོ། དེ་ནི་འཛིན་སྐྱོང་བྱ་ཐབས་ལ་མཁས་པ་ཟེར་ཡ་དེ་དེ་རེད་བ། ང་ཚོ་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཟེར་གཅིག་འདུག་བ། ཐབས་མཁས་ཟེར་ཡ་དེ་ག་རེ། ཐབས་ལ་མཁས་པ་ཟེར་དུས་གདུལ་བྱ་སྐྱོང་བ་ལ་མཁས་པ། གདུལ་བྱ་ལམ་ལ་བཀྲི་བ་ལ་མཁས་པ། གདུལ་བྱ་ལམ་ལ་བཀྲི་བའི་སྐབས་སུ་ལ་ཡ་ལམ་གྱི་རིམ་པ་སྟོན་སྟངས་ལ་མཁས་པ་ལ་སོགས་པ་དེ་འདྲ་གི་མགོན་པོ་ཀླུ་སྒྲུབ་ཀྱི་འགྲེལ་བཤད་མང་པོ་འདུག་བ། འདུག་བ། འོ་དེ་འདྲ་ལ་བསམ་བློ་བཏང་ཡོང་དུས་དེ་མཁས་པ་ཅིག་གི་ཐོག་ནས་རྒྱུད་བཏུལ་དགོས་ཀྱི་རེད་མ་གཏོགས་དྲག་པོའི་ཐོག་ནས་བཀའ་བཀྱོན་བཏང་ཡག་ལ་སོགས་པ་དང་རྡུང་ཡག་དང་རྒྱག་ཡག་ལ་སོགས་པ་དེ་ཚོའི་ཐོག་ནས་གཞན་ལ་ཕན་ཐོགས་ཡག་དཀའ་ལས་ཁག་པོ་རེད། རེད་འདུག་བ། དེ་རེད། དེ་ནས་སློབ་ཕྲུག་གི་ངོས་ནས་ཡིན་ན་དགེ་བའི་བཤེས་གཉེན་ལ་འདུ་ཤེས་བཞག་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དགེ་བའི་བཤེས་གཉེན་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་པ་རབ་བྱུང་ན། དེ་མིན་ན་ཡང་དགེ་བའི་བཤེས་གཉེན་ཨ་ནི་ཅིག་གི་སངས་རྒྱས་སྤྲུལ་པའི་སྐུ། དེ་མིན་ན་དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་ཡིན་ན་ཡང་འདི་ཨ་ནི་མེད་དུ་མི་རུང་བ་ཅིག་ཡིན་བསམ་པའི་གི་དེ་གི་རིན་ཐང་དང་ཅིག་གི་ཚད་དང་མཚན་ཉིད་དེ་ཚོ་སྤྲད་དེ་བ་དེ་རིན་ཐང་ཆེན་པོ་ཅིག་ལ་བརྩིས་བྱས་ནས་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་འདུག་བ། དེ་མ་གཏོགས་ཡང་དགེ་བའི་བཤེས་གཉེན་ཟེར་བའི་སྐབས་སུ་ལ་ཡ་ཅིག་གི་འདྲ་འདྲ་བསམ་བློ་བཏང་ཡ་འདྲ་བོ་དང་ཅིག་དེ་ལ་ཆེ་མཐོང་མེད་པ་ཡིན་ན་དེ་གི་ཆོས་ག་ཚོད་ཅིག་གསུངས་པ་ཡིན་ན་ཡང་དེ་སོ་སོ་སེམས་ལ་ཕན་ཐོགས་ཡ་དཀའ་ལས་ཁག་པོ་རེད། རེད་འདུག་ག་འོ་དེ་ཡིན། འོ་དེ་འདྲ་ཡིན་དུས་ད་དེ་ཚོ་སངས་རྒྱས་ཀྱི་མདོ་ལུང་ནང་ལ་མང་པོ་ཡོད་རེད། མདོ་སྡེ་རྒྱན་གྱི་ནང་ལ་ཡང་ལུང་དེ་འདྲ་མང་པོ་འདུག་བ། འོ་དེ་འདྲ་རེད། སློབ་མ་བཟང་པོ་བླ་མ་གུས་ལྡན་དེ་དག་གིས། བླ་མ་མཁས་པ་དེ་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་བྱུང་ཟེར་ཡོད་པ་དེ་མདོ་སྡེ་རྒྱན་གྱི་ཚིག་རེད་པ། འོ་དེ་འདྲ་ཡོད་རེད། ད་དེ་ཚོ་བྲིས་ཏེ་བསམ་བློ་བཏང་བྱས་ནས་སློབ་ཕྲུག་གིས་དགེ་རྒན་ལ་ཡང་གུས་ཞབས་བྱེད་སྟངས། དགེ་རྒན་དང་དབུ་འཛིན་ཚོ་གིས་སློབ་ཕྲུག་སྐྱོང་སྟངས། དེ་ནས་ལྷག་པར་དུ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་བྱ་བ་ག་རེ་ཡོད་པ་ཡིན་ན་ཡང་ཆོས་དང་མཐུན་པ། དེ་རེད་འདུག་ག་སྔ་དྲོ་ཡར་བཞེངས་ནས་བཟུང་སྟེ་ཕྱི་དྲོ་གཟིམ་མ་རན་བར་དུ། ད་གཟིམ་མ་རན་ཟེར་བའི་སྐད་ཆ་མི་གཟིམ་པའི་སྐབས་སུ་ཡང་དེ་རང་རེད་བ། གཟིམ་ཡག་དེ་ཡང་ཅིག་ཀུན་སློང་ཡག་པོ་ཅིག་གི་ཐོག་ནས་གཟིམ་པ་ཡིན་ན་ཕན་ཐོགས་ཆེན་པོ་འདུག་ག་ང་ཚོ་གཞན་འགྱུར་ཞིག་གི་ནང་ལ་ཡ་གཉིད་དེ་གཅིག་ཡིན་པ། འོ་དེ་རེད་བ། གཞན་འགྱུར་ཞིག་གི་ནང་ནས་འོ་དེ་འདྲ་བོ་རེད། བསམ་བློའི་འདུ་ཤེས་སྔོན་དུ་འགྲོ་ན་གཉིད་ཡང་དགེ་བ་ལ་འཇུག་ཡ། སྔགས་སྐབས་སུ་ལ་དེ་ད་དེ་ནས་ཅིག་དེ་ཚོ་བྲིས་ཞེ་དྲག་གལ་ཆེན་པོ་ཡིན་གསུང་གི་ཡོད་རེད། དེ་ཚོ་བྲིས་ཏེ་དེ་བྱས་ཏེ་མདོར་ན་ད་སྐད་ཆ་མང་པོ་ཞུས་ན་རྫོགས་ཡ་ཡོད་མ་རེད། རེད་དོ། ཁོ་རྣམ་རྟོག་ནས་ཡོད་རེད། ངག་ནས་རྣ་འདོད་ཀྱི་རྒྱུ་རེད། དེ་ཡིན་ཟེར་བ་དེ་རྫོགས་ཡ་གང་ཡོད་མ་རེད། ད་ཡིན་ན་སྐད་ཆ་སྡོམ་རྒྱག་ཡོང་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་ཀྱི་ད་ལྟ་བར་དུ་ཡག་པོ་གནང་ཡོད་རེད། ད་རུང་ཡིན་ན་ཡང་མུ་མཐུད་ནས་ཡག་པོ་གནང་རོགས་གནང་། ད་ལྟ་ང་ཚོ་སྔོན་མ་ང་ཁྱེད་རྣམ་པ་ཚོ་ཞལ་མཇལ་མ་མྱོང་། ད་ད་རིང་ཐེངས་དང་པོ་མཇལ་བ་རེད། དེ་ཡིན་དུས་ཞེ་དྲག་དགའ་པོ་བྱུང་། ད་ཨ་ནི་ལ་ང་ཐེངས་མང་པོ་མཇལ་མྱོང་། ཨིན་ཌོ་ནེ་ཤི་ཡ་ནས། འོ་ཐུགས་རྗེ་ཆེ། འོ་དེ་འདྲ་ཡིན་དུས་ང་ཚོ་དེའི་བར་དུ་ལ་ད་ད་ལྟ་འབྲེལ་བ་ཅིག་ཆགས་ཚར་བ་རེད་བ། ད་འབྲེལ་བ་ཆགས་ཚར་རེད། འབྲེལ་བ་དེ་ཆོས་ཀྱི་ཐོག་ནས་ཆགས་པ་རེད། ཆོས་ཀྱི་ཐོག་ནས་ཆགས་པ་ཡིན་དུས་ང་ལ་ནི་ཞུ་ཡ་དེ་མ་གཏོགས་གང་ཡང་མེད། ང་ལ་ཕུལ་ཡོང་ཡ་གང་ཡང་མེད་ལ། ཡིན་ན་ད་ལྟ་ཉུང་ཉུང་ཅིག་གྲ་སྒྲིག་བྱས་བཞག་ཡོད། འོ་མ་གཏོགས་གཞན་ང་ལ་ཆེན་པོ་ཕུལ་ཡ་ནི་གང་མེད། ང་རང་ཡིན་ན་ཡང་སྤྲང་པོ་ཡིན་ལ། སྤྲང་པོ་ཡིན། ཨ་ཕ་སྤྲང་པོ་ཡིན། ཨ་མ་སྤྲང་པོ་ཡིན། ཚང་མ་སྤུན་ཀྱག་ཡིན། སྤུན་ཀྱག་ཐམས་ཅད་ཕྱུག་པོ་ཡིན་ལ། ཡིན་ན་སྤུན་ཀྱག་ཐམས་ཅད་ཕྱུག་པོ་ཡིན་ན་དུས་ཙམ་ན་ཨ་ན་གཅིག་ལེན་མ་མྱོང་ལ། དེ་ལེན་པ་ཡིན་ན་རྙོག་དྲ་རེད་ཤག་འོ་དེ་རེད། དེ་ཡིན་དུས་ད་འདུག་ཟེར་ནས་བསྡད་བསྡད་ཀྱི་ཡོད། འཇོན་ཐང་མེད་པ་རེད་བ། འཇོན་ཐང་མེད་ཁ་ཐབས་མེད་ལྷག་སོང་བ་རེད་ད། དེ་འདྲ་ཡིན་དུས་ད་རུང་ཡང་འཇོན་ཐང་མེད་ཁ་ཐབས་མེད་པ་ལྷག་སོང་ན་ཡག་ཤོས་རེད་ལ། དཔེ་ཆ་ལྟ་ཡ་སློབ་སྦྱོང་བྱེད་ཡ་དང་ཉམས་ལེན་པ་ལ་ཡ། འོ་འདུག་ཟེར་བྱས་ནས། སྙན་གྲགས་བདུད་ཀྱི་གཡབ་མོ་ཡིན་གསུངས་པ་རེད། འདྲེ་གི་འདུག་ཟེར་ནས་ཤོག་ཟེར་བ་འདྲ་བོ་ཆགས་ཀྱི་རེད་གསུངས་པ་རེད། སྙན་གྲགས་ཟེར་ཡ་དེ་ཆོས་ལ་བར་ཆད་རེད། དེ་འདྲ་ཡིན་དུས་ཚང་མས་གི་ཅིག་གང་ཐུབ་ཐུབ་གང་གཟབ་གཟབ་གནང་རོགས་གནང་། ད་ང་ཚོ་ཀམ་ཚང་ཀམ་ཚང་ནང་ལོགས་ལ་ཡ་བཙུན་མའི་དགོན་པ་ཉུང་ཉུང་རེད། ད་བལ་ཡུལ་ལ་ཁ་ཤས་ཤིག་ཡོད་རེད། བཙུན་མའི་དགོན་པ་ཡོད་རེད། དེ་ཡིན་ན་ཡང་འདུག་ཟེར་ང་རྒྱུས་ཞེ་དྲག་མེད། འབྲེལ་བ་གང་ཡང་མེད། དུས་རྒྱུན་དུ་ཡང་ཏེ་ཏེ་ཁོང་རྣམ་པ་ཚོ་ཆོས་ཀྱི་ཐོག་ནས་ཅིག་ཞུ་བསྡད་ཡོད། དེ་ཡིན་ན་ཡང་ཁོང་རྣམ་པ་ཚོ་སྟངས་འཛིན་བྱེད་སྟངས་རེད། སློབ་སྦྱོང་བྱེད་སྟངས་རེད། དེ་ཚོ་ཞེ་དྲག་ཚད་མཐོན་པོ་གང་ཡང་ཡོད་མ་རེད། ཅིག་གིས་ཅིག་དངོས་གནས་དྲང་གནས་ནུས་པ་སྨིན་པོ་ཞིག་འདུག་བསམ་ས་འདྲ་བོ་གང་ཡང་མི་འདུག་ད་ཡིན་དུས་ཙམ་པ་ང་ཚོ་ཀམ་ཚང་ནང་ནས་ཤུགས་རྒྱག་དགོས་རེད་བ། ད་ད་ལྟ་ཕ་གིའི་འབྲུག་ནས་ཡིན་ན་ཀུན་དགའ་རབ་བརྟན་ཁོང་རྣམ་པ་ཚོ་སློབ་སྦྱོང་ཡག་པོ་གནང་གི་ཡོད་རེད། སློབ་སྦྱོང་གང་མིན་ཚད་ཡག་པོ་འདུག་སྦྱོང་བརྡར་ཡག་པོ་གནང་གི་ཡོད་རེད། ད་དེ་ནས་ད་ཁྱེད་རང་རྣམ་པ་ཚོ་སློབ་སྦྱོང་ཡག་པོ་གནང་གི་འདུག་ཟེར་ང་ད་ལྟ་མང་པོ་གོ་སོང་། སྦྱོང་བརྡར་ཡག་པོ་ཡོད་རེད། སློབ་སྦྱོང་ཡག་པོ་ཡོད་རེད། སྤྱོད་ལམ་ཡག་པོ་ཡོད་རེད་ཟེར་ནས་ང་མང་པོ་ཅིག་གིས་དེ་འདྲ་གསུངས་སོང་། ཞེ་དྲག་རྗེས་སུ་ཡི་རང་ཡོད། ད་རུང་ཡང་གོང་ནས་གོང་འཕེལ། བླ་ནས་བླ་མཐོར་རེད་འདུག་ང་ཚོ་ཡོན་ཏན་དེ་སངས་རྒྱས་མ་ཐོབ་བར་དུ་ལ་རྫོགས་ཡ་ཡོད་མ་རེད་ད། འདུག་བ། རྫོགས་སོང་ཤེས་སོང་ཟེར་ཡ་མི་འདུག་བ། ཡོད་མ་རེད། སེམས་ཀྱི་ཡོན་ཏན་ཟེར་ཡ་དེ་ཚད་མ་ནང་ལ་ཡོད་བ། སེམས་ཀྱི་ཡོན་ཏན་དེ་རྣམ་མཁྱེན་ཐོབ་ཚར་ན་ཡང་ད་རུང་སེམས་ཀྱི་ཡོན་ཏན་གོང་འཕེལ་དུ་འགྲོ་ཡ་ཡོད་རེད་ཟེར་བཤད་ཀྱི་ཡོད་བ། འོ་དེ་ཡིན་རེད་ད། སེམས་ཀྱི་ཡོན་ཏན་གོང་འཕེལ་དུ་གཏང་དགོས་ཡོད་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་ཅིག་ད་རུང་ཡང་བླ་ནས་བླ་གོང་ནས་གོང་འཕེལ་གཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་གིན་ངས་ཞུས་པ་ཡིན་པ། རྗེ་རིན་པོ་ཆེ་གིས་དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་དབྱེར་མེད་སྒོམ་ཟེར་ཡོང་དུས། ད་སྒོམ་ཟེར་ཡ་དེ་འདུག་བསྡད་བསྡད་པའི་སྐད་ཆ་མ་རེད། རྒྱུད་ལ་རྒྱག་གི་ཡོད་གསུང་བ་རེད། རེད་འདུག་བ། འདུག་སུ་རྒྱག་གི་ཡོད། དེ་ཟེར་དུས་ག་རེ་ཟེར་རེད། གོ་བདེ་བ་ཞིག་བྱས་ཟེར་ཡ་དེ་བྱེད་ཀྱི་ཡོད། མ་བྱས་ཟེར་ཡ་དེ་བཞག་བཞག་གི་ཡོད་གསུང་བ་རེད། ད་གོ་བདེ་པོ་དེ་རེད་བ། ཐ་མ་ཉིན་མཚན་ཀུན་ཏུ་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་ཏེ། དེ་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་བསྔོ་བ་གནང་བ་ཡིན། ཚུལ་འདི་བསམ་ཡོང་དུས་ད་ང་དང་པོའི་ཀུན་སློང་ནོར་མི་འདུག་གསུང་བ་རེད་བ། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་གདའ་ཟེར། འདུན་མ་ཟེར་དུས་ག་རེ། འདུན་མ་ཟེར་ཡ་དེ་སེམས་ཅན་པ་ནས་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དུས་འདོད་པའམ་འདུན་པ་དེ་སྔོན་དུ་འགྲོ་དགོས་ཀྱི་འདུག་ག་དེ་འགྲོ་དགོས་ཀྱི་འདུག་དེ་ཡིན་དུས་ཀུན་རྫོབ་བྱང་ཆུབ་སེམས་ཡིན་ན་སེམས་ཟེར་ཡ་དེ་འདུན་པ་རེད། དོན་དམ་བྱང་ཆུབ་སེམས་ཟེར་ཏེ་སེམས་དེ་ཡང་འདུན་པ་ལ་འགྲོ་གི་ཡོད་རེད། ད་དེ་ཚོ་དེ་ཕར་ཕྱིན་ནང་ལ་གསལ་པོ་ཡོད་རེད་བ་ལ། སྤྱི་དོན་དང་མཐའ་དཔྱོད་ནང་། འོ་དེ་འདྲ་བྱས་ཡོང་དུས་ད་སེམས་དེ་འདུན་པ་ཐོག་ལ་འགྲོ་གི་ཡོད་རེད། ཀུན་ཀྱང་བསྟན་པ་རྒྱས་བསམ་ཞིང་བསམ་ཞིང་འདུན་མ་ལེགས་གནས་གདའ་ཟེར་དུས་ཐོག་མའི་འདུན་པ་ཡང་ལེགས་འདུག་བར་དུ་དངོས་གཞིའི་ཉམས་ལེན་གྱི་སྐབས་སུ་ཡང་འདུན་པ་དེ་ལེགས་ཤག་དེ་འདྲས་ཀྱི་ཐོག་མཐའ་ཐོག་བར་གཉིས་ཀྱི་འདུན་པ་དེ་གིས་དྲངས་པའི་ཨ་ནི་ཉམས་ལེན་མཐར་ཕྱིན་པ་བྱུང་བ་རེད། དེ་སུའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྗེ་བཙུན་འཇམ་དཔལ་དབྱངས་ཁྱེད་རང་ལ་བརྟེན་ནས་བཀའ་དྲིན་བྱུང་བ། བཀའ་དྲིན་ཁྱེད་རང་ལ་བརྟེན་ནས་བྱུང་བ་ཡིན་དུས་བཀའ་དྲིན་ཆེའོ་རྗེ་བཙུན་མཁྱེན་པའི་གཏེར་རེད་ཟེར་དུས། ད་བྱས་པ་ཤེས་བཞིན་དྲིན་གཟོ་བ་རེད། བྱས་པ་ཤེས་བཞིན་དྲིན་གཟོ་ཡང་ན་འཇམ་དཔལ་དབྱངས་བཀའ་དྲིན་ཆེན་པོ་ཡིན་ཡ་དེ་ང་ལ་ཟས་གནང་སོང་། ནོར་གནང་སོང་། སྙན་གྲགས་སླེབས་སོང་། སློབ་མ་སླེབས་སོང་། པེ་ཤག་སླེབས་སོང་། ཡི་གུ་དམར་པོ་སླེབས་སོང་ཟེར་ཡ་རེད་མི་འདུག་བ། དེ་ཡིན་དུས་ཐོག་མར་བར་ཐ་མ། སངས་རྒྱས་ཀྱི་བསྟན་པ་ཐོག་མཐའ་བར་གསུམ་ལ་ཡང་ཉམས་སུ་ལེན་སྟངས་ཀྱི་རིམ་པ་དེ་མ་ནོར་བ་ཞིག་འདུག་ཟེར་སླེབས་འདུག་དེ་ལ་ཡང་དེ་རྗེ་བཙུན་འཇམ་དཔལ་དབྱངས་ཁྱེད་རང་གིས་ང་ཐུགས་རྗེ་དེ་བྱིན་རླབས་བྱུང་བ་རེད། དེ་ཡིན་དུས་བཀའ་དྲིན་ཆེན་པོ་རེད་ཟེར་གོ་རིམ་འདི་འདྲའི་ཟེར་ནས་འགྲོ་གི་འདུག་བ། དེ་ཚོ་གདམས་ངག་རེད་བ། གདམས་ངག་རེད་ད། དེ་ཚོའི་ཐུགས་ལ་བཞག་བྱས་ནས་མ་འོངས་པ་ལ་ད་ནི་ཡག་པོ་ཡོང་། ད་ཀརྨ་པ་ལ་ཡང་ང་ཚོས་སྤྲེལ་ལད་བཤད་བྱས་ནས་ལས་ཀ་ལས་ཡག་ཡོད་མ་རེད། ངས་སྔོན་མ་ནས་ཞུ་བསྡད་ཀྱི་ཡོད། སྔོན་མ་ངས་དྲ་ལམ་གཅིག་ལ་ཞུས་པ་ཡིན། ང་ཚོ་དྲ་ལམ་ནང་ལ་ཡ་གཅིག་བསྟན་ཡིད་བཞིན་ནོར་བུ་ཡང་ནི་ཀརྨ་པས་གཟིགས་ཀྱི་འདུག་བསམ་ནས་ས་དེ་དེའི་མདུན་ལ་ཅིག་ཨེ་ལས་མི་ལས་ར་ཞིག་ལྟ་བྱས་ནས་ཕྱག་རྒྱ་ར་ཅིག་ག་ཅིག་ཞུ་བྱས་དེ་ཡག་པོ་ཡོད་མ་རེད་ལ། དེ་ཕན་ཐོགས་གང་ཡང་ཡོད་མ་རེད། དུས་རྒྱུན་དུ་མེད་པ་ཅིག་ལ་དྲ་ལམ་ནང་ལ་བསྟན་ནས་ཕན་ཐོགས་གང་ཡང་མི་འདུག་ག་དེ་ཡིན་དུས་དུས་རྒྱུན་དུ་དགོས་ཀྱི་ཡོད་རེད། དམ་ཚིག་ངོ་ལྐོག་མེད་པ་སྲུང་དགོས་ཀྱི་ཡོད་རེད། རེད་འདུག་ག་དད་པ་དང་འདུན་པ་དང་མོས་གུས་ཟེར་ཡ་དེ་ངོ་ལྐོག་མེད་པ་ཅིག་དགོས་ཀྱི་ཡོད་རེད། ཁ་ཞེ་གཉིས་མེད་ཟེར་དུས་ང་ཚོ་སྐད་ཆ་དེ་ཁ་ཞེ་གཉིས་མེད་ཟེར་བའི་སྐབས་སུ་གང་རེད། སྐད་ཆ་དེ་འདི་ནས་ཡིན་ས་རེད་གོ། ཡིན་ན་ཀླད་པ་ནང་སླེབས་ཡོང་བ་ག་འདྲ་ཧ་གོ་མ། ད་གང་ལྟར་ཁ་ཞེ་གཉིས་མེད་ཟེར་ཡ་དེ་ཁོག་པའི་ནང་ནས་ཡ་དངོས་གནས་དྲང་གནས་ཀྱི་སེམས་བསམ་པའི་ཐོག་ནས་བཤད་ཀྱི་ཡོད་ཟེར་གྱི་ཡོད་རེད་བ། སྤྲེལ་ལད་མེད་ཟེར་བ་དེ་ཡིན་དུས་ཁ་ཞེ་གཉིས་མེད་ཀྱི་སྐད་ཆ་བཤད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཉམས་ལེན་ཡང་ཁ་ཞེ་གཉིས་མེད། བླ་མ་ལ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་བླ་མ་ཞལ་བཞུགས་ན་ཡང་འདྲ་མ་བཞུགས་ན་འདྲ་ཡང་མཉེས་པ་དགུ་ཕྲུགས་ཀྱི་སྒོ་ནས་ཞབས་ཏོག་སྒྲུབ་ཡ། བླ་མ་ཡིད་ལ་དྲན་ཡ། བླ་མའི་གསོལ་འདེབས་འདོན་ཡ། རེད་འདུག་ག་ད་བླ་མའི་གསོལ་འདེབས་སུ་ཡིན་གཅིག་མིན་གཉིས་གསོལ་བ་འདེབས་སུ་བླ་མ་རིན་པོ་ཆེ་སྡུག་བསྔལ་བུ་དེ་སུ་ནི་ཟེར་དེ་བྱེད་དགོས་ཡ་གང་ཡོད་མ་རེད། དེ་བྱེད་དགོས་ཡོད་མ་རེད། དེ་ཡང་ཁྲམ་པ་རེད་ད། རེད་འདུག་ག་གང་ཟེར་དེང་སང་ཡང་ཕ་ནས་ཁྱོད་ཕ་ནས་ཚུར་རྒྱབ་ཤོག་ཨ། བི་ཌི་ཡོ་བརྡབ་ཤོག་ཨ། ངས་བླ་མ་རིན་པོ་ཆེ་ལ་གསོལ་བ་འགྲིག་སོང་ཨ། ད་ཁ་ཤས་དེ་གཅིག་འདུག་བདག་འཛིན་བློ་ཡི་ལྟུང་བ་བྱིན་གྱིས་རློབས་དགོས། ཨེ་ཐེབས་ཐེབས་བདེ་བས་དེ་ནང་ཐེབས་མི་འདུག་ཨེ་ཡང་ཤར་ཨེ་ཧོ་ཡ། ད་ཡང་ཆུ་ཡ། ངས་དངོས་གནས་ཟེར་གྱི་ཡོད་ད། དེ་ཚོ་དངོས་གནས་ངས་ལྷག་བསམ་རྣམ་དག་གི་སྐད་ཆ་དེ་འདྲ་བྱེད་མཁན་མང་པོ་ཡོད་རེད། བླ་མའི་མདུན་ལ་ཡར་འགྲོ། སྤྲེལ་ལད་བཤད་ཞིག་ངོ་གདོང་བསྟན་ཞེ་པོ་ཅིག་བྱེད་ཀྱི་ཡོད་ནོ་ཅེས་ཕར་འགྲོ་ཚར་ཆོག་ལ་སོ་སོའི་དོན་དག་གཅིག་པུ་སྒྲུབ་བསྡད་མཁན་དགོན་པའི་འགོ་བྱེད་མང་པོ་ཡོད་རེད། ངས་ཁོ་རང་ཚོ་ལ་ཁ་ཐུག་ལབ་ཀྱི་ཡོད། ང་ཞེད་སྣང་དང་འཇིགས་སྐྲག་ཚ་གང་རྩ་ནས་མེད། སུ་ལ་ཡིན་ན་ཡང་ཐད་ཀར་བཤད་ཀྱི་ཡོད། ག་རེ་ཟེར་ན་ང་ཆོས་དང་མཐུན་པའི་སྐད་ཆ་རེད། འཇིག་རྟེན་གྱི་ཐོག་ནས་ང་རང་ནང་ནས་ཁེ་ཕན་གང་ཡང་མེད། ཨ་ན་གཅིག་གི་བསམ་བློ་མེད། རེད་འདུག་ག་ད་ཆོས་ཀྱི་ཐོག་ནས་ཆོས་བཤད་ཡ་ཟེར་བའི་སྐབས་སུ་ལ་མི་གི་ངོ་མ་སོང་བ་ཅིག་གི་ཐོག་ནས་ཆོས་བཤད་དགོས་ཀྱི་རེད་མ་གཏོགས། ཆོས་བཤད་པའི་སྐབས་སུ་ཨའུ་ཁོ་དགོངས་པ་ཚོམ་འགྲོ་གི་རེད། དེ་སྦས་དགོས་ཀྱི་འདུག་ཨའུ་འདི་ཁོ་རྩིག་པ་ཟ་ཁོ་ལ་ཕོག་འགྲོ་ས་རེད། ཨའུ་དེ་བཞིན་མོ་མོ་ལ་ཕོག་འགྲོ་ས་རེད་བསམ་ནས་མི་ལ་ངོ་སོང་ནས་ཆོས་བཤད་ཡ་རྩ་བ་ནས་ཡོད་མ་རེད། རེད་འདུག་ག་ ངས་སྔོན་མ་ཞུས་པ་ཡིན་པ། བཀའ་གདམས་པའི་ཚིག་གཉིས་ཡོད་པ་དེ་ག་རེ། ག་རེ་ཞུས་སོང་། བཀའ་གདམས་པའི་ཚིག་གཉིས་དེ། བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། ཨ་ནི། ད་མེད་རེད། གདམས་ངག་གི་མཆོག་མཚང་ཐོག་ཏུ་བབས་པ་ཡིན། འོ་ཕོག་པ་ཟེར་མ་རེད། ཁ་ཤས་ཕོག་པ་ཟེར་མ་རེད། བབས་པ་ཡིན་ཟེར་ཡོད་རེད། དཔེ་ཆ་ནང་ལ། བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། མཚང་ཐོག་ཏུ་རྒོལ་ཟེར་ག་ལ། ཕ་ནས་ཚུར་ཁ་སྐོར་ངས་ཁ་ཕོ་ཨ་ཆོས་ཟེར་དེ་ལབ་པ་མ་རེད་ད། ཡིན་ནའི་མ་བཤད་ཡོང་དུས་ཕོག་སོང་ན་ཟེར་ཡོད་རེད། བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། གདམས་ངག་གི་མཆོག་མཚང་ཐོག་ཏུ་བབས་ཟེར། ཨོ་ད་དེ་སྔོན་མ་ང་འབྲུག་ལ་ཡ། བུམ་ཐང་ལ་ཡ། ལས་རིམ་གྱི་ཚོགས་པ་རེད། ང་ཚོ་ཟླ་བ་ཐང་ལ་ཡ། དེ་བུམ་ཐང་ཟླ་བ་ཐང་ལ་ཡ་ཆོས་བཤད་པའི་སྐབས་སུ་ལ་དེ་དུས་ད་འདི་ཁོང་རྣམ་པ་ཚོ། གང་ཡིན་ངོ་ད་འདི་ཆུ་ཕ་ག་དེ། གཏམ་ཤིང་། གཏམ་ཤིང་གི་ཁོང་ཚོ་ད་ལྟ་གསུང་སྤྲུལ་རིན་པོ་ཆེ་གི་མཁན་པོ་ཅིག་ཡོད་རེད། བླ་མ་ཚེ་བརྟན་ཟེར་ཡ་ཞིག་དེ་ཁོང་དེ་དུས་རྟག་པར་ཆོས་གསན་ག་ཕེབས་ཀྱི་རེད། དེ་ཁོང་གིས་གསུང་གི་འདུག་ཉི་མ་ཅང་། ཁ་བཏགས་ཤིག་བཏང་ཟེར། ཝེ་ཟེར་འདུག་ཨ་ཟེར། ཉི་མ་གཉིས་གསུམ་ཅིག་ཁྱོད་ང་ལ་སྡུག་པོ་ཞེ་པོ་བཤད་སོང་ད་ཟེར་གྱི་འདུག་ག་རེ་ཡིན་ན་ཟེར་ན་ང་ད་བསམ་བློ་འཁོར་མ་སོང་། དེ་ཆ་ཚང་ང་ལབ་བསྡད་མཁན་སོང་རེད་ཅེས་ང་སེམས་པ་མ་བདེ་བ་ཞེ་པོ་བཟོས་སོང་ཟེར་ཁྱེད་རང་། དེ་ངས་ག་རེ་ཟེར་གྱི་འདུག་བསམ་འདུག་ང་དང་པོ་དངོས་གནས་ངས་ཁྲམ་པ་མེད་གོ་བ་ལོན་མ་སོང་། ངས་ཁྱེད་ལ་གང་ཞུ་རྒྱུ་མ་བྱུང་དེ་ཞུས་སོང་བ། ཉི་མ་ཉིན་གང་བཤད་སོང་བ་ཟེར་གྱི་འདུག་ང་ལ་ལབ་སོང་ཟེར་གྱི་འདུག་ཁོས། དེ་ཟེར་དུས་ཁོང་བཀའ་གདམས་པའི་ཉམས་ལེན་གནང་བསྡད་ཀྱི་འདུག་བ། འོ་དེ་རེད་དོ། དེ་ཁོང་དེ་ཚོས་གསུངས་སོང་། དེ་འདྲ་ཡིན་དུས་ད་དེ་བསམ་བློ་བཏང་ཡོང་དུས་ཙམ་པ་དངོས་གནས་རེད་ཡ་རེད་དོ། སོ་སོ་ལ་ཕོག་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་བཀའ་གདམས་པའི་བླ་མ་ཚོ་གིས་བཀའ་གདམས་པའི་བླ་མ་ཟེར་དུས་ལོགས་ཀ་གང་ཡོད་མ་རེད། ང་རང་ཚོ་དྭགས་པོ་རིན་པོ་ཆེ་ཡང་བཀའ་གདམས་པའི་བླ་མ། བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་དུས་བཀའ་གདམས་པའི་ཉམས་ལེན་གནང་ཡོད་རེད། དེ་གི་ཐོག་ལ་དེ་ནི་ཕྱག་རྒྱ་ཆེན་པོའི་གི་རྟོགས་པ་རྩལ་སྐྱེས་ཡོང་དུས་ཁོ་རང་གི་རྩ་དོན་ནང་ནས་དེ་ཉིད་བཀའ་ཕྱག་ཆུ་བོ་གཅིག་ཏུ་འདྲེས་པའི་ཉམས་ལེན་དེ་དྭགས་པོ་རིན་པོ་ཆེ་ནས་ཚུར་བཀའ་བབས་པ་རེད་བ། འོ་དེ་བཀའ་བཞི་བརྒྱུད་པའི་ནང་ལ་དེ་འདྲ་བྱས་ཡོང་དུས། དེ་ཡིན་དུས་ང་ཚོ་བཀའ་གདམས་པའི་ཉམས་ལེན་བྱེད་དགོས་དུས་ཨ་ནི་ཤིང་དེ་ཐུགས་ལ་བཞག་ན་ཡག་པོ་འདུག་བ་ལ། ཐུགས་ལ་བཞག་ཁ་ཏོན་གནང་ན་ཡག་པོ་ཡོད་རེད། བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། གདམས་ངག་གི་མཆོག་མཚང་ཐོག་ཏུ་བབས་པ་ཡིན་ཟེར་ཡ་དེ་དེ་འདྲ་ཞིག་གི་ཐོག་ལ་ད་ང་ཚོ་ཉམས་ལེན་བྱེད་དགོས་དུས་ངས་རྟག་པར་རང་བཞིན་ཞུ་གི་ཡོད་རེད་འདུག་བ། ངས་ང་ཚོ་བཤད་གྲྭའི་དབུ་འཛིན་ལ་ཞུ་མྱོང་ཡོད། དགོན་པ་ག་བར་འགྲོ་ནས་ངས་ཞུ་བསྡད་ཀྱི་ཡོད། དེ་ག་རེ་ག་དུས་རེད། ཆོས་ཐོག་ལ་ངས་ཕར་ཚུར་དབྱེ་བ་རྩ་ནས་ཕྱེ་གི་མེད། ཉེ་རིང་བྱེད་ཀྱི་མེད། ཕོག་ན་ཡང་ལྡོག་སྦྱོང་རེད། ཨོ་འདུག་སེ་ལས་ཀྱི་ཡོད། དེ་ཡང་སོ་སོའི་ཁེ་ཕན་ཐོག་ནས་མིང་ཡོང་ཡ་ཞིག་ཐོག་ལ་བསམ་བློ་བཏང་གི་མེད། རེད་འདུག་ག་དེ་ནས་སྦྱིན་བདག་རེད་ཟེར་བའི་སྐབས་ལ་ངོ་སྲུང་བྱེད་ཤེས་ཀྱི་མེད། དེ་ཡིན་དུས་ང་ལ་སྦྱིན་བདག་མེད་ལ། ངས་དྲང་པོ་ཞུ་དགོས་རེད་བ། ཁོང་རྣམ་པ་ཚོ་ཚང་མ་དྲིས་དང་། ང་ལ་སྦྱིན་བདག་འདུག་གས་ཟེར་དྲིས་ཤིག་དང་། སྟོན་ཡ་ཡོད་མ་རེད། སྟོན་ཡ་ཡོད་ན་ཡིན་ངས་ད་གིན་ར་བ་ཡང་ངས་གསེར་རྡོག་རྡོག་ཅིག་ཕུལ་བ། སྦྱིན་བདག་མེད་ལ། ངོ་ཤེས་པ་ཡོད། དེ་ཚོ་ནི་ང་འདྲ་པོ་ཤ་ཉག་རེད་ལ། འབག་ཁུག་སྟོན་ཡོང་པའི་སྐབས་སུ་ལག་པ་འདར་བསྡད་མཁན་དེ་འདྲ་རེད་ལ། འོ་འདུག་སེ་རེད། འོ་དེ་འདྲ་ཡིན་དུས་སྦྱིན་བདག་ཡང་མེད། ངོ་སྲུང་མེད། གང་ཟེར་ན་ང་སྤྲེལ་ལད་བཤད་ཤེས་ཀྱི་མེད། འདུག་སེ་འཛུམ་བསྟན་ཤེས་ཀྱི་མེད་ལ། གང་ཟེར་ན་དགོང་དག་ཚུར་འཐེན་ཡོང་དུས་དཔེ་དཀའ་ལས་འདུག་བ། དཀའ་ལས་ཞེ་པོ་འདུག་བ་ལ། ཉི་མ་ཉིན་གང་ནས་འགྲོ་དེ་རེད་བ། ག་བར་འགྲོ་ན་ཡང་། འོ་དེ་ཡིན་དུས་དེ་འདྲ་མེད་ལ། དེ་ཚང་མས་མཁྱེན་གྱི་རེད། འོ་རྒྱུས་ཡོད་རེད་ལ། དེ་ང་ཡག་དྲགས་པ་མ་རེད་དེ། ཡིན་ན་ཡང་ཅིག་གི་ད་མི་ཚེ་གཅིག་རེད། རེད་བ། ད་དེ་ཆོས་ཀྱི་ཐོག་ནས་ད་སྐད་ཆ་ཁག་རེད་བ། ཡིན་ན་ཡང་ང་ཚོ་འཇིག་རྟེན་ཐོག་ནས་བསམ་བློ་བཏང་ན་མི་ཚེ་གཅིག་རེད། རེད་བ། ད་འཇོན་ན་ཡང་མི་ཚེ་འདིའི་ནང་ལ་རེད། འོ་མ་འཇོན་ན་མི་ཚེ་འདིའི་ནང་ལ་རེད། འོ་སང་ཉིན་སྔས་མགོ་སླེབས་ས་ཞུ་བོ་དེ་ལ་ནི་སྐད་རྒྱག་ས་སུ་ཞིག་ཡོད་མ་རེད། རེད་འདུག་ག་སྐད་རྒྱག་པ་ཡིན་ན་ཡང་ཡེ་ནས་ཕལ་ཆེར་གསན་གི་མ་རེད་ལ། གང་ཟེར་ན་དུས་རྒྱུན་གསུངས་པའི་སྐབས་སུ་ལ་ག་ཚོད་ལབ་ཡེ་ནས་མ་གསུངས་པ་དེ་ང་ཚོ་མ་ཉན་རེད་བ། ད་སྔས་མགོ་སླེབས་སའི་སྐབས་སུ་ཁོང་རྣམ་པ་ཚོས་གསན་གི་མ་རེད། འོ་དེ་འདྲ་ཡིན་དུས་ད་ད་ལྟ་སོ་སོ་དུས་ཚོད་ཡོད། ཁོམ་པ་ཡོད། རེད་འདུག་བ། ཁ་རྗེ་ཡོད། དབང་ཐང་ཡོད། ལུས་ཀྱིས་ལྕོགས། སེམས་ཀྱིས་ལྕོགས་པའི་སྐབས་སུ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་ན་ཁེ་བཟང་རེད། ཚེ་ཕྱི་མའི་གི་གྲུབ་མཐའ་རེད། ང་ཚོ་ཚེ་འདི་དང་ཕྱི་མ་བྱས་ན་ཕྱི་མ་གལ་ཆེ་བ་རེད། ཕྱི་མ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཡོད་པས་ན་ཐམས་ཅད་མཁྱེན་པ་གལ་ཆེ་བ་རེད་ཟེར་ནས་ང་ཚོ་དཔེ་ཆ་བ་ཚང་མས་འདི་བཤད་ཀྱི་ཡོད་རེད་བ། ཁ་ནས་ཡིན་ན་ལག་ལེན་སླེབས་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ད་མི་ཚེ་འདི་གི་ནང་ལོགས་ལ་ཡ། ཅིག་སོ་སོ་ག་ཚོད་བྱེད་རེད། ཤི་ཐག་གལ་ཆེན་པོ་མ་རེད་ལ། གསོན་ཐག་གལ་ཆེན་པོ་རེད། ད་ངས་འདི་རྟག་པར་ཞུ་གི་ཡོད།